ཚང་མ་ལ་བཀྲ་ཤིས་བདེ་ལེགས། དེབ་ཐག་སྨོ། དེབ་ཐག་སྟན་ལ་མ་འདི། British Columbia Start. ཏོ་པོ་ཏོ་པོ་སྟེབ་ཐོ། ལག་དེ་སམ། ནན་ལིག་པོ་སོང་ནས་ནི། ད་མགྲོན་པོ་གཉིས་བྱས། ཡ་མེ་མེ། ཨམ་འདྲེ་ཤི་ཕི་ཡོང་། ཨམ་འདྲེ་ཤི་ཕི་ལ་སེམས་མ་ལ་ཐ། ཨ་ཤུ་ཁུ་ལ་ན་ལ་ཏེ། འདྲེ་ཤི་ཏ་ཨོབ་ཏུ་ར་ཕི་ལི་མོ་ཨ་ཤུ་གི་ལ་ཝན་ཇོ་ལེག་གི་ལ། ལེག་གི་ལ་ན་ཧང་ལེག་ལེག་མིང་ཧ། ལེག་དཱས་ཡིན་ཨ་པི་དོ་ལ། ལེག་དཱས་དེབ་དཱས་མོ། དེབ་དཱས་སམ་གི་ལ་མ་ཏི། ཧའི་ཚང་མ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་this is day two in Calgary. ཨ་ནི་ད་རིང་ང་ཚོ་དེ་བེན་ཕ་ལ་འཁྱམ་ག་འགྲོ་ཡ་རེད་ར། ཨ་ནི་ཨ་ད་ང་ཚོ་དེ་ལེག་ལ་སླེབས་སོང་། མེ་མེ་ལེག་མིང་ཧང་ཡིག་པ། ལེག་དཱས། ལེག་དཱས་དེ་དེབ་དཱས་ཡིག་པ་ཤག་ཅོ་ལ་ཅིག་གི། ང་ཚོ་ཨ་ད་དེ་ལེག་དཱས་ལེག་དཱས་ཡིག་པ་ཉེ། ལེག་དཱས་ལ་སླེབས་དེ་ཨ་ད་དེ་ནས་མ་ཕར་བེན་ཕ་ལ་འགྲོ་ཡ་རེད། ཨ་ནི་དེ་ནས་མ་སྐར་མ་45་འགྲོ་ཡོད་ས་རེད། ང་ཚོ་ནང་ནས་མ་འགྲོ་ཡོད་ཆུ་ཚོད་2་1་དང་ཕྱེད་འགྲོ་རེད་ཤག་ཨ་ནི་དང་པོ་འཁྱམ་ག་ཕར་འཁྱམ་ག་འགྲོ་ས་དེ་ལ་ཡང་ཆུ་ཚོད་2་རང་རེད་ཤག་ཌིས་ཊེན་སི་དེ། ཆུ་ཚོད་1་དང་ཕྱེད་ཀ་ཟིན་ནས་ལས་ཆུ་ཚོད་2་མ་ཟིན་ཙམ་འགོར། ཁ་ཅིག་ལ་ནང་མོ་ཊ་ག་ལེ་ག་ལེ་བཏང་གི་འདུག་ང་ཚོ་སྤུ་གུ་དེ་ཚོ་ཡོད་ར་འོ་འདི་གི། ཞོགས་པ་སྔ་པོ་དཔེ་ལངས་སོང་། སྤོ་བོ་ཁོང་ཚོ་མི་འདུག་ཞོགས་པ་སྔ་པོ་ནས་ལངས་ལ་ཆུ་ཚོད་5་པ་ནས་ལངས་ཡིན་ས་རེད་ཡ། ཆུ་ཚོད་5་པ་ནས་ལངས་བྱས་ནི། ང་དང་སྤུན་ཉེ་བུ་མོ་ལངས་ས་ཡོད་ཡེ་ཤེས་ལངས་མ་ཐུབ་ནས་ཨ་མ་ཡོད་མྱངས། ཆུ་ཚོད་6་པ་ལ་ལངས་ནས་མེ། ཆུ་ཚོད་6་པ་ལ་ལངས་ནས་ཨ་ནི། ད་ང་ཚོ་དེ་ཐོན་ནས་ཡིན་པ་ཕ་ནས་ཞོགས་པ་ཁ་ལག་ཕ་ཊིམ་ཧོ་ཊན་ལ་ཞོགས་ཇ་ཟ་བྱས་ཨ་ནི། ཨ་ནི་ང་ཚོ་ཨ་འདི་འགྲོ་དེ་ཡོད། अभी हम लोग बैंफ में जा रहे हैं। ये बैंफ के अंदर घुस के पास दे रहे हैं ना। पास दे रहे हैं। ད་དེ་ནས་མ་ཡོང་ང་ཚོ་ཨལ་བར་ཊ་བརྒལ་ནས་ཕར་བྷི་རི་ཊིཤ་ཀོ་ལོམ་བི་ཡ་ནང་ལོགས་ལ་འཛུལ་རེད་ཤག་ད་དེ་ནས་མ་བྷི་རི་ཊིཤ་ཀོ་ལོམ་བི་ཡ་སི་ཊར་ནང་ལོགས་ཨལ་བར་ཊ་ནས་ཕྱི་ལོགས་འགྲོ་ཡ་རེད་ང་ཚོ། དེ་ཁོང་ཚོ་དེ་པར་རྒྱག་བསྡད་ཤག་ང་ཚོ་དེ་མོ་ཊ་བཀག་ས་ཝ་ཤ་རུམ་ཡུས་བྱས་ལ། འོ་དེ་གི་ད་ང་ཚོ་དེ་ལེག་ལུ་ཝིས་ནས་འགྲོ་ཡ་ར་མ་ཤི་ཡ། ད་དེ་ཊ་ཀ་ཀོ་ཕོལ་སི་ལབ་ནི་གཅིག་འདུག་ཡ། འོ་འདི་ལ་སླེབས་ཡོད། དེ་ད་ཊ་ཀ་ཀོ་ཕོལ་ལ་སླེབས་ཡོད། ཡང་ནི་ཨ་རེ། ཆུ་དེ་ག་འདྲས་སླེབས་ཀྱི་ཡོད་མེད་དེ་འདི་ལྟ་དེ། ཆུ་དེ་འདི་གངས་ཚང་མ་བཞུར་ར་ནི་འདི་མ་སླེབས་བོར་དེ་ས། ཨ་ལེ་དེ་ཚོ་གངས་དེ་ཚོ་བཞུར་ར་ནི་འདི་མ་སླེབས་ཡོད་ས་རེད། གངས་སེང་གེ་ཡོད་དེ་གངས་སེང་གེ་དེ་ཚོ་ཡོད་རེད། ཕ་གངས་ལ་ཡ། ས་དེ་ཊ་ཀ་ཀོ་ཕོལ་ལ་སླེབས་ཡོད། ང་ཚོ་ཡང་ལེག་ལུ་ཝིས་འགྲོ་ཡ་ར་མ་སོང་། དེ་ལེག་ལུ་ཝིས་ལ་སྒོ་ནས་འགྲོ་ཡ་ཡིན་འདུག་ཅིག་ལ་སོ། ཨ་ད་མ་རེད་ཡང་ནེག་སི་ལ་སྒོ་ནས་སླེབས་ཡ་ཡིན་འདུག་ཅིག་ལ་སོ། སྒོ་ནས་ཕལ་ཆེར་སྤོ་བོ་མཉམ་དུ་སླེབས་སྲིད་ཡོད་ཤེས་མེད་ན་ང་ཚོ་ཡང་ཀ་ཛིན་གཞན་པ་ཡོད་ར་ཁོང་ཚོ་མཉམ་དུ་སླེབས་ཡ་ཡིན། མེ་མེ་དེ་ནོ་ང་ཏོ་ཕ་ཅེག་ཅོ། ཨེ་ཤེས་གོ་ད་ང་སོ་ན། ཏ་ཀ་ཀོ་ཅིག་པོ་ཟ་ཏ་ཀ་ཀོ། ཏ་ཀ་ཀོ་ཅིག་པོ། ཆུ་འགྲམ་སླེབས་སོང་། ཆུ་འགྲུལ་པ་དེ་དེ་ལ་དེ་བར་དུ་སླེབས་འདུག་ཡ། Obviously. Obviously. ཐ་གོ་ཅོ། ཁུར་ཤིང་ས་པ་ལ་ད་ཤོག་སྲིན་སྨྱོན་པ་རེད། དེ་པཱ་ལགས་དང་སྤུ་གུ། མེ་མེ། ཏོ་པོ་ཏོ་པོ་སི་ཊེབ་ཐོ། ཏོ་པོ་ཏོ་པོ་སི་ཊེབ་ཐོ། ཡ་བི་ཌིའོ་ཐོ་ལ་ཐོ་ལ་འོང་ན། ཧ་ར་འོང་ལ་ཡིན་མེ་མེ། མེ་མེ་ཇ་བི་ཌིའོ་ཀ། ཇི་རོ་ཀ་བི་རོ་ཀ་རོ་ཀ་བི་ཌིའོ་ཀ་དིན་དོ། ཀན་ཊེན་མོ། ལོ་དེ་ད་དེ་ནི་མ་ད་དངོས་གནས་བེན་ཕ་ལ་འགྲོ་ཡ་རེད་ས། ད་གིན་ནི་བེན་ཕ་ལ་ཁོ་ཧ་ས་ཁྲིད་སོང་ལེག་ལུས་ལ་ཁྲིད་སོང་དེ་མི་ད། ཨ་ནི་ག་རེ་ལེག་དཱས་རེ་ཁ་ཅིག་ལ་ས་འོང་དེ་ལ་ཆེ། ཨ་ནི་ཨ་ད་དེ་ཊ་ཀ་ཀོ་ཊ་ཀ་ཀོ་ཕོལ་ལ་ཁྲིད་ར། འོན་ཏེ་གི་ད་དངོས་གནས་ང་ཚོ་བེན་ཕ་ལ་འགྲོ་ཡ་རེད། དེ་ད། ནེ་བ་དེ་ནང་ཡིན་དེ་ན། དེ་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 དེ། ཟིན་ནོ། འདི་ཤི་ངས་ཁྱེད་ལ་བཟོ་རོགས་བྱེད། ནོ་ནོ་ནོ་ང་འགྲིག་སོང་། ཡ། བེན་ཕ་ལ་ནི་ཚོར་བ་ག་འདྲ་འདུག་ཨ་ད་ལས་ཀྱི་རེད། ཕར་ཕར་འགྲོ་ནི་ལ་ཨེ་ཅོ། ཨ་ནི། འདི་ཟམ་པ་འདི་ག་རེད་ལ་སོ་ཀོ་ཡི་མི་ལ་ཟམ་པ་རེད། དེ་འདི་བུ་མོ་དེ་ཆེན་པོ་གཅིག་ལ་ད་ལ་ད་ཤུ་ཤུ་ར་ཤུ་ཤུ་ར་ཤུ་ཨར་ཚོ་ར་ཤུ། ཝེ་འདི། Wait one sec. Two one. ཡ། ཞེས་ངས་བི་ཌིའོ་བཟོ་གི། གའིས་དེ་ལ་ཀོ་མེན་བྱེད་རོགས་གྱིས། དེ་ལ་ཀོའི་མིལ་ག་གཞས་ཡོད་རེད་ལ། ཡོད་རེད་ཡོད་མ་རེད། ཡོད་ན་ག་རེ་རེད་གཞས་མིང་། ཨ་ནི་གཞས་ཡང་ཆེན་བྱ་རོགས་བྱེད། ལ་ཉེ་དེ་འདི་རེད། རྐང་པ་རྐང་པ། ཧོང་གང་འགྲོ་དེ། ད་ཡང་ང་ཚོ་ག་སླེབས་བསྡད་ཡོད་ལབ་ན། ཨ་འདི་བེན་ཕ་ལ་སླེབས་ཡོད་མ་རེད་ཡ། ཨ་དེ་ཨོ་ག་ཅག་པ། ཐ་སུ་མིང་ཧང་གི་ལ། ཨ་ལེ། ང་ཚོ་ཨ་ད་མར་བལ་ཁེ་ནན་ལ་ཡོད་རེད། ཁོང་ཚོས་ང་ཚོ་ནི་ལ་ང་ཤོ་ངོ་མ་ར་ཁོང་ཚོས་ཀྱི་བེན་ཕ་ཁྲིད་དགོས་ན་ག་ག་ས་ཕྱིན་འགྲོ་འདུག་ཡ། ད་མར་བལ་ཁེ་ནན་ལ་སླེབས་བསྡད་ཡོད། ད་དངོས་གནས་འདི་ནེག་སི་བེན་ཕ་ལ་འགྲོ་ཡོད་ཀྱི་རེད། ང་ཚོ་ལ་སྟོན་གོ། ཞོན་ཞོན་རང་ཚོ་མོ་བལ་ཐར་ཁིང་ཆུང་ངུ་ན་ཡིན་ཞོན། ཧང་ལེགས་པོ་ཡིན་ཕི། Hello. Hi. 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 འདི་འགྲེལ་བཤད་རྒྱག་ཤག་འགྲེལ་བཤད་དེ་ལ་ཁྲིད་ཤག་ཆུ་ཀ་ལར་དེ་ལ་གྲིན་གྲིན་རེད། ང་ཚོ་ཕ་ཡི་ས་དང་ཡ་ཡ་ཛ་ཡིན་པ་ད་མ་བབ་ཅིག་འགྲོ་བསྡད་ཡོད། ང་ཚོ་དེ་ཇུས་དེ་ཚོ་ཉོས་ནས་སླེབས་ཡིན། དེ་སྒུག་དེ་ཁོང་ཚོ་མོ་ཊ་པར་ཀིང་ར་མེད་ས་རེད་ཕལ་ཆེར། ང་ཚོ་ནི་མོ་ཊ་པར་བྱས་བྱས་ཇུས་ཉོས། ཇུས་བཏུང་བསྡད་དུས་ཉི་མ་ཚོགས་པའི་འདུག་ཚོ་གི་ཚོ་གི་ཀེམ་ར་སྒོ་ཆོག་ལ། ཨ་ཚོ་གི། ང་ཚོ་དེ་ཀོ་རི་ཡན་སི་ཊི་རིཊ་ཕུཌ་ནང་ལ་འཛུལ་འདི་ཡོད། རེ་སི་ཊོ་རན་ཅིག་འདུག་ཡ། འོ་འདི་ནང་འཛུལ་ཡིན། ས་ཆ་ཆུང་ཆུང་མ་ཞིག་མི་འདུག་ཡ། ང་ཚོ་མི་ཨོས་མང་པོ་ཡོད་ར། འོ་འདི་གི་ད་ང་ཚོ་དེ་ཕྱི་ལོགས་སྒུག་བསྡད་ཡོད་པོ་པོ་འོ་འདི། འདི་གོབ་ཏོ་རེད་ཤག་ཡུལ་ཆུང་ཆུང་འདུག་ཡ། ཨ་ནི་ཕ་ང་ཚོ་ཕ་ཀོ་རི་ཡན་སི་ཊི་རིཊ་ཧ་ར་ཌེ་ཛར་ཊི་ཟ། འོ་འདི་ནི་དེ་ཨའི་སི་ཀྲིམ་འདི་ཉིན་ཇུས་རོ་ཉིན་འདི་དེ་དེ་ཡོད། Okay, but what is it, balasa? ཨའི་སམ་ཧན་ཅོ་ཡ་ད་ག་ནག་ཏི་སམ་ཤན་གུ་རུབ་ཀ་ནོང་ཆོ་ལ། ནི་ཨེ་བ་ད་ཀོ་རི་ཡན་རེ་སི་ཊོ་རན་ཊི་ལ་ད་ག་སི་ཊི་རིཊ་ཕུཌ་ཨིན། ཀོ་རི་ཡན་སི་ཊི་རིཊ་ཕུཌ་ཨིན། ཧ་ ཕ་ག་ས་ལེ་ཨུ་བ་ཏེ་ཨུ་བ་ཀ་ནང་ཀ་པུ་རོ་ནུ་ལ་ཆོན་ཙམ་མོ་ལ་པི་ཡ་པི་ཡོ་ལ་ཨའི་སོ་ངོ་ཡེན་བང་ཅ་ཀ་ཤོམ་ཀི་མ་ལ་ཨུ་ནེ་གི་ཨོམ་མའི་བ་ཤན་དོར་ག་ཏེ་ལེ། Banff का विलेज मंगी ना, Banff town का चा। Banff town का चा। ང་ཚོ་ཨ་མདའ་ཡ་ཀོ་རི་ཡན་ཟ་ཁང་འཚོལ་ཏེ་ཡོད་ཟེར། ངའི་ཀེམ་ར་མེན་ཅིག་ཨོ་རེད། ཀོ་རི་ཡན་ཟ་ཁང་ལ་ག་རེ་ཟ་ཡིན་ཁྱེད། ལ་མོ་ཏོ་སྤུ་གེ་ཟེར་ལ་སི་ཡོ་ང་ཧ་གོ་ང་ཕ་མེ་ནུ་ལ་བསྟན། ཨ་ལེ། མེ་མེ་ཧ་སེ། མེ་མེ་ག་རེ་ན་ཟེར། མེ་མེ་ཐེབས་ཏོ་རེད། ཚང་མ་ཟ་ཤེས་ཀྱི་ཡོད། ཨ་ནི་ཁྱེད་གཉིས་ལྷ་མོ་ཁྱེད་གཉིས་ཨ་ནི་བེམ་ག་ནི་འདུག་བེམ་ས་ཆ་སྙིང་ཉེ་མོ་འདུག་ཨ་མ་འདིར་དེ་ལྷ་ཡུལ། ད་ད་གིན་ནི་བན་བན་བན་ལ་ཕའི་ནལ་ལི་སླེབས་སོང་། ནས་ས་ཁྱེད་ཚོ་ཌའི་རེག་ཁྱི་འགྲོ་ན་ནི་འཆམ་ག་ལས་རྒྱུ་འདྲ་ཡོད་མ་ར་ནི་ང་ཚོ་འོན་ཏེ་ནི་ག་བ་འགྲོ་ག་རྒྱུ་མ་འགྱོ་ཁྲིད་པ། སྐད་གྲགས་ཆེན་པོ་ནས་ཁྲིད་ན་ཡིན་ནའི་ཁྱེད་ཚོ་དེ་མི་འདུག་ཁྱེད་ཚོ་བན་མ་ཞིག་དྲན་དེ་མི་འདུག་ང་ཚོ་ལ་སྟོན་དང་ང་ཚོ་ལ་སྟོན་ནི་མེད། ཁོ་ཁྱེད་རང་གཉིས་བན་མ་ཞིག་དྲན་གྱི་མི་འདུག་ཨ་ནི། གཞན་པ་ས་ཆ་ཧ་གོ་མ་ར་ནི་བན་ཞིག་མ་ཞིག་གཞན་དག་དེ་ཚོ་ད་ག་རེད། གཞན་དག་དེ་ཚོ་ཧ་མ་གོ་ས་བྲིས་ཡོད་ར་ནི། ཨེག་སའི་ཊེཌ་དེ་ལ་སི་ཊི་ལ་བཞག་ཡོད་ར། འོ་འདི་ལ་ས་ས་དང་གི་ནི་ཡོད། ང་བི་ཌི་ཡོ་སི་ཊར་ཊི་བྱས་པ་དང་བན་ལ་བན་བན་ལ་བན་ལ་དེ་ལས་ཅི་རུ་ད་ཕའི་ནལ་ལི་ནས་ས། ད་འདིར་ད་དཀོན་མཆོག་གསུམ་ད་ཨལ་བར་ཊ། ཁེ་ན་ཌ་གི་ཀལ་ཀ་རི་སའིཌ་ལ་ཨལ་བར་ཊ་ཡོད་ར། ཨལ་བར་ཊ་ནང་ནས་ད་བན་ཡོད་ན་མེད་ན་རེད། དེ་ཡུ་ཊུབ་པར་དེ་མ་ལས་ཀྱི་རེད་ཊོ་རོན་ཊོ་ནས། དེ་ཡུ་ཊུབ་པར་ཅིག་ལས་ཡ། དེ་ཊོ་རོན་ཊོ་ཡུ་ཊུབ་པར་རེད་དེ། ནི་མོ་ལ་ལའིཀ་གང་མང་མང་བྱེད་རོགས་བྱེད་ཡ་ལོ། ངའི་རོགས་པ་ཚང་མ་ལབ་ཡོད་ད་ལོ། ཨ་ལེ་ཨོ་དེ་མ་བྱེད་ཞིག་དེ་ང་ད་གདོང་པ་ཐུང་ངུ་མ་རེད་ཉ། ངའི་མིང་འདི་གནམ་གྲུ་རྡོ་རྗེ་ལབ་དགོས་རེད། ངའི་རོགས་པ་ཚང་མ་ལ་ལོ། མོ་ག་ཅིག་འདི་ག་རེ་ཅིག་ལབ་ཡ་ཅོ་ཡ་ག་རེ་ག་རེ་ལབ་ཡ་རེད། ག་རེ་ཅི་ལབ་ཡ་རེད། ཡག་པོ་ཡིན་ལབ་ཅིག་མ་ད། ད་འདི་ཚོ་ཡིན་གཅིག་མིན་གཅིག་བྱེད་རོགས་ཞིག་ད་ལ། ཀུ་ཅི་ཀུ་ཅི་བྱེད་ཡ་ལོ། དེ་རེད་ཞུ་དེ། ཡིན་ན། ད་དེ་རེད་ཞུ་དེ། གཅིག་བྲིས་ཡ་བྲིས་ཞུ་དེ། དེ། གཅིག་གསུམ། ད་ངའི་ཨེ་འདི་རེད་དེ། འདི་དང་འདྲ་རེད་ཞུ་དེ། དེ། ཨོ་ད་འདི་འདྲ་རེད་ཞུ་ཁོ་རང་གཉིས། ཡིན་ཡག་པོ་འདུག་ཁོ་མོ་གཉིས། གུ་གུ་གཉིས་ཀྱིས། 8, 8, 7, 7. ཨ་ར་འགྲོ་ཅིག་ལོས་ལ་སྙིང་རྗེ་རེད། མོ་ཊ་མ་བཏང་ངེ་ལ་ནི་ཏུང་ངེ་ར་འོ་རེད་ལབ། པོ་པོ་མོ་ཊ་བཏང་བ་མ་ར་འོ་འདི་རེད། མོ་ཊ་མ་བཏང་ན་འདི་ཁེབས་སང་ཡོད་རེད་ལས། ཁོ་རང་གཉིས་ཏུང་ངེ་ཕྱི་ནང་དུ་འཕྲོ་དེ་བཞག་དེ་ཡིན་ཡང་ཁོ་རང་གཉིས་མོ་ཊ་བཏང་མོ་ར། ད་ཁོ་རང་གཉིས་ལ་ནི་བྱས་རེད། དྲི་མ་སྣུམ། ང་དང་ཚོད་ཀྱི་ང་གཉིས། འཇམ་དབྱངས། ཚོ་གི་ཕ་དང་ཕོན་རྩེ་དེ་ཤ། ཨ་ནི་ཚོ་གི་ང་ནི་དེ་པན་ཀེག་ང་ཡིན། གཞན་པ་ཚང་མ་ཡོད་བིཕ་དང་པོར་ག་ཅི་རེད་ཤག་གཞན་པ་ཚང་མ་པོར་དང་བིཕ་ག་ཅི་རེད་ཤག་བྱས་ཙང་ང་དེ་པན་ཀེག་ང་ཡིན། པན་ཀེག་གྲིན་ཨོ་ནི་ཡན་ག་ཅི་རེད། Thank you. ང་ཚང་མ་ཁ་ལག་ལས་ས་ཡ་ཚང་མ་ཡང་ཚོ་ཤི་ནས་ལས་སོ། ཁ་ལག་གཏོང་། Okay guys, ད་ང་ཚོ་ཁ་ལག་དེ་ར་དེ་ར་དེ་ར། ད་མགྲོན་པོ་གཉིས་བྱས། ཁྱེད་ཚོ་གཉིས་ར་ཀལ་ག་རི་གི་ཀོ་རི་ཡན་ཕུཌ་ག་འདྲ་འདུག Okay, same. སེམ་མ་རེད། བེམ་ཁ་ཁ་རེད་ལོག་རེད། Okay, fine. Yeah. Like quick tour ཅིག་སྤྲད་འོ་ར་བེམ་ལ་ཀོ་རི་ཡན་ག་ཅི་རེ་སི་ཊོ་རན་ཊི། དེ་ག་ནི། ཨ་ལ་ད། ག་རེ་ཡོད་རེད། ཅི་ད་དུ་རའི་སི་དཀར་པོ་དེ་རེད་ཟ་མོ་སོ་ཕ་གི་དེ་ཏི་བ། ཕ་གི་བ་ལ། ཀེ་ལིན་ལ། ཞི་མོ་གླིང་ལ། Okay, ད། Finally ང་ཚོ་དེ་སླེབས་སོང་། བེམ་ལ་སླེབས་སོང་། ཉ། ཧ་གོ། ཨོ་ཅོ་མིག་ཅོ། བེམ་ཁ་ཆེ་བེམ། ཨེ་བ་བེམ་ཁ་ཆེ་བེམ། ཅང་ད་ཇ་བི་གིན་ཤོ། ནང་ད། ཉ་ན་བི། ཅང་ནང་ཀ་དེ་བ་སེང་ངེ་པེ་པེ་བོ་ལ། ཆུ་ཡོད་གྲང་མོ་འདུག་ལ་སོ། ཆུ་ཡོད་གྲང་མོ། ཆུ་པེ་ངེ་དེ་ཅུ་ད་མ་རེད། ཅང་ཀ་ལ་ཅང་ཀ་ཅང་སྙིང་རྗེ་མོ་འདུག་མེ་མེ་ལྟོ་བ་ལྟོ་བ། དེ་སི་སྨྱོན་པ་རེད་སྨྱོན་པ། ཨོ། དེ་ཤི་ན། མེ་མེ། ཨོ། ཨོ། མེ་མེ་བི། ཝའོ། ཨ་ན་ག་པོ་ཟི་ཤི། ཕི་རི་ཅ་པ་ག། མེ་མེ་པི་ཀེ་ཀ་ས་ཉོ་ནུ་ཕི་ན། མེ་མེ་ཤོ་ལུག་ན། ཨོ་ཀེ། ཨོ། ད་རེ་སིན་ད་ཆེ་ཨ་ནི་སིན་སྙིང་རྗེ་མོ་མཐོང་སོང་ཨ་ནི་ང་ཚོ་དེ་ཞིག་སྒོར་གཞས་འཁྲབ་ཆེན་པ། སྒོར་གཞས་འཁྲབ་ད་མ་ལོ་དེ་ཡོད། པེན་གོང་ལེ་གོང་ལེ། བིའུ་ལྟ་ད་ཆེ། ཨ་མ་དེ་ཨོ་ང་ཚོ་ག་དེ་རེད། དེ་ཚོ་གི་ག་ད་ཆེ། བེན་ག་རེ་གོན་ཌ་ལ། མིང་དེ་ཤི་ན་སོ་རེ་ཅིག་མིང་ཤི་ན་སོ་རེ་ཅིག་འདུག་གོན་ཌ་ལ་རུ། ས་ཆ་སྙིང་རྗེ་མོ་རེད་ས་རེད། ཕ་ཡ་གང་གང་རི་གི་རྩེ་རྩེ་ལ་འགྲོ་ཡ་རེད་ཤག་ད་ང་ཚོ་དེ་ནས་མར་ཊི་ཀེ་ཊི་ལེན་རེད། We're gonna get a ticket from here. འདི་ནས་མར་ཊི་ཀེ་ཊི་ལེན་བྱས་ནི་ཕ་གང་ལ་འགྲོ་ཡ་རེད། འགྲོ་ཡ་དེ་ཡ་འགྲོ་ཡ་དེ་ཡ། 5 དང་ཕྱེད་ཀ་ལ་རེད། ཨ་ནི་མར་སླེབས་དེ་6 དང་སྐར་མ་40། ཆུ་ཚོད་1 དང་སྐར་མ་10 འགྲོ་ཡ། ཊི་ཀེ་ཊི་ལ་ཡོད་གོང་ཆེན་པོ་འདུག་མི་གཅིག་ལ་སྒོར་མོ་90་རེད། མི་དྲུག་ལ་ག་ཚོད། 500་ག་ཚོད། 600་ཡོད་ཡ། ད་ང་ཚོ་དེ་ལའིན་སྒྲིག་གི་རེད། ད་ཨ་ཅག་ཁོང་ཚོ་ཕར་སི་ཊར་བག་སི་ནས་ཌི་རིང་ཉོ་བ་འགྲོ་སོང་། ང་ཚོ་ཡ་ཨ་ཅག་གཉིས་ཕར་ཌི་རིང་ལེན་ག་འགྲོ་སོང་སི་ཊར་བག་སི་ནས། ལས་མི་འདུག་འོ་འདི་བུ་དེ་ད་དེ་ནས་འདི་ནེག་སི་ཊི་ང་ཚོ་དེ་ལའིན་སྒྲིག་ནས་ཕར་ནང་ལོགས་འཛུལ་ཡ་རེད། That's mine. Thank you. ངའི་ཇུས་སླེབས་སོང་། ཨ་ནི་ལྷ་མོ། ལྷ་མོ་ཨ་ཅེ་སླེབས་སོང་། ནི་ཨ་ཅེ་དེ་ག་ཅིག་ཨ་thank you. རེད་རེད། ད་ང་ཡོད་ཞིག་འདུག་ཤི་རྒྱ་བ་ང་གཞན་ཤི་རོ་ཆིས་ཡོད། ང་ཕར་སི་ཊི་མི་ནི་ཊི་འགྲོ་ལི་ང་ཧའི་ཊི་ལ་ཡོད་ཤི་ཡ། འོང་དེ་གི་མ་ང་ད་ཁོང་ཚོས་ཡོད་ལེས་ལ་སྟ་ཡོད། ང་མིག་གཅིག་བཏང་ཡོད། ད་མ་ཀི་མ་ལ་ཁར་དེ་ཤི་ཤི་ང་ད་གཞན་ཤི་རོ་ཆིས། ད་ང་ཚོ་ཡ་ཕར་རི་སྒང་གཅིག་ཏུ་འོང་དེ་གོམ་པ་རྒྱན་འགྲོ་རེད་ཤག་དེ་ང་ཚོ་ཕར་སྒང་ལ་འགྲོ་རེད། ད་ཨོལ་མོ་སི་ལེས་ཡོད། ཝའོ་སིན་ད་ད། སྙིང་རྗེ་ཅིག་ཨ་མ་ད་པོས། པར་རྒྱབ་དེ་ཤི། Don't catch me. Okay, first you can practice it. No, let's do it. Okay. So, ང་ཚོ་ཨོ་ཤིག་པ་ཊོབ་ཊོབ་ལ། གོན་ཌོ་ལ། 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 ང་ཚོ། We're gonna go there. ང་ཚོ་དེ་ལས་ང་ཚོ་ལ། ཨ་ན་བ་ཅེ་ལེན་ཇི་ལི་འགྲོ་ཡ་ན། ཨོ། པྲེག་ཊིས་བྱེད་དུས། Lhamo, how does it feel to be here? Ikjong. It's really pretty. That side is pretty. And this side is very what? Mountain, mountain. Mountain, mountain. That side has some things. I'm gonna go all the way up to the top. हम लोग अभी वहाँ पे जा रहा हूँ, वहाँ पे। हाँ। हम लोग लेकिन कहाँ में जा रहे हैं? वहाँ पे। वहाँ में। यहाँ आके कैसा फील हो रहा है? बहुत बढ़िया फील हो रहा है। अभी हम लोग उधर में जाएंगा। लामो, हम लोग कहाँ से आया है? हम लोग इंडिया से आया है। अभी हम लोग आज कल टोरंटो से आया है, उससे पहले इंडिया से आया है। आया। मिमी, हिंदी से कुछ बोलो। क्या बोलूं? आप लोग डैम के बारे में थोड़ा बता देता हूँ। ये है हमारे डैम का जाने माने कपड़े कपड़े। जाना माना जगह है। जाना माना जगह है। वाह। ང་ཚོ་ཁོ་ཚོས། མེ་མེ་ཐམས་ཅད་ཤིག་ཅིག་རེད་ད། མེ་མེ་པོར་ཏོ་ཆ་ཤི། མེ་མེ་པོར་ཏོ། མེ་མེ་ལ་ང་ཚོ་གི་བོད་སྐད་ནི་པོ་པོ་རེད། པོ་པོ་རེད། པོ་པོ། པོ་པོ་ལ་ང་ཚོ་གི་ནི་མེ་མེ་ལབ་དགོས་རེད། པོ་པོ་གཅིག་པོ་པོ་གཉིས། གཉིས་པ། དེ་ནས་བུ་ཚོ་གི་ཡ། ལོ་ཆུང་ཆུང་རེད་ད། ལོ་12པ་ཨེ་འདྲ་ཡག་པོ་གོམ་པ་ཡོད། སྤུ་གུ་གཞན་པ་འགྲོ་མི་འདུག་ད་ང་ཚོ་སླེབས་སོང་། ཤན་ཏི་ཚོ་ག་ཤན་ཏི་ཨ་ར་ཟ། ཤན་ཏི། ཤན་ཏི་ཤན་ཏི་ཨོ་ཚོ་ག་ལ་ཨོ་ཙུག་ཏི་ཙུག་ཏི། Bye bye. Say bye bye. ཚོ་ག་སི་ང་འགྲོ་དེ་ཤི། ང་ཚོ་ག་ཕ་འགྲོ་ཚར། སོ་ད་ངས་ཕ་ནི་ལི་ཡིན་པ། ད་དེ། བིའུ། View is insane. ཚོ་ག་སྐོ་ར་ཚོ་ངོ་རེད་དེ་ཤི། ཚོ་ག་ཁོང་ཚང་མ་ཕར་ལྟ་བསྡད་ཤག་ད་ང་ཚོ་གོན་ཌོ་ལ་བེན་ཕ་གོན་ཌོ་ལ་ནས་མར་འགྲོ་བསྡད་ཡོད། ད་ལོག་བསྡད་ཡོད། ཨ་ཞིག་འདུག་ཡང་ངོ་ནས་ཕ་སི་པན་འདི་ནས་འགྲོ་ར། སླེབས་སོང་། གོན་ཌོ་ལ་ཡི་སྒང་ལ་འགྲོ་ཡ་ནི་དེ་རེད། ད་དེ་གང་གོན་ཌོ་ལ་གི་རེ་སི་ཊོ་རན་རེད་ས་ནི་དེ་སྒང་ལ་འགྲོ་ཡ་རེད་ང་ཚོ་ཡ། ཨ་ཡ། ད་ང་ཚོ་དེ་ས་ཕ་ཕ་ནས་སླེབས་རྒྱུ། Thank you. It's okay. Thank you. ད་དེ་ལས། ང་ཚོ་དེ་སྒང་འགྲོ་ཡ་རེད་ད། ཨ་ཡ་ད་ཐང་ཅིག་གོམ་པ་རྒྱག་གི། མར་ལོག་འགྲོ་ཡ་རེད་རང་ཤི་འདུག་བེན་ཕ་ལ་པར་གྱི་ལན་ལན་འབྲི་དགོས་འདུག་ཡ། ང་ཚོ་མགྱོགས་པོ་མགྱོགས་པོ་ལེན་པ་གཞན་པ་དེ་རྒྱབ་ལས་ད་དུང་མི་མང་ཐལ་རེད་དེ་ཤི། ད་བེན་ཕ་དེ་པར་རྒྱག་དགོས་དེ་ཡོད་ལའིན་ལ། ཁོང་ཚོ་དང་མཉམ་ནས་ལེན་མི་ལས་མོ་ར་ནས་མ་ཕབ་མ་སོང་ང་པར་ཅིག་རྒྱག་དགོས་བསམ་སོང་དེ་ལའིན་སྒྲིག་དེ་ཡོད་ལའིན་ཡོད་རུང་འདུག་དེ་ལ་ཡོད་པར་རྒྱག་མཁན་ཚང་མ་རྒྱ་གར་རེད་ཤག་འོ་དེ་སྤོ་བོས་ང་ལ་ཁྱོད་རྒྱ་གར་འགྲོ་འདུག་ཟེར། ཨ་པར་ཤམ་ལེ་རོ་པར་རྒྱག་ཤོག་ཟེར། ཚང་མ་ལས་ཏེ། Forcefully. Forcefully ནས་རེད་ག་རེ་མ་ཁ་ཅིག་ལས་ས་ལས། ཚོ་གེ། फैमिली फैमिली आओ। बेबी ना ले लो। ང་ཚོ་ལོ་དེ་འགྲོ་དེ་ད་པར་རྒྱག་ཚར་སོང་། མགྱོགས་པོ་མགྱོགས་པོ་འོན་ཏེ་སེ་ཀེན་ཁ་ཤས་ཤིག་ན་ཚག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 ་པར་རྒྱག་འོང་། ནང་ལོ་ཧབ་ཏུ། ལོ། Mimi is 20. 40། Bye.